སྐུ་ཁམས་བཟང་། ད་དེ་རིང་ངེད་གཉིས་ཁང་པ་གསར་པའི་ནང་སླེབས་བསྡད་ཡོད། ད་དེ་རིང་དེ་རབ་གནས་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ངེད་གཉིས་ལ་དགའ་པོ་བྱེད་མཁན་ཕན་ཚུན་ཚང་མ་ལ་ངེད་གཉིས་ཁང་པ་དེ་ནང་བཀྲ་ཤིས་དོན་གྲུབ་ཡོད་པའི་སྨོན་ཚིག་རེ་རྒྱབ་རོགས་གནང་། ད་ཁང་པ་མ་གཞི་ཕིང་ཕང་200 300འདྲ་མ་རེད། སྡུག་ཅག་སྡུག་ཡོད་མ་རེད། དེ་ལས་ད་ང་རང་གཉིས་ངོས་ནས་ཆ་བཞག་ན་འགྲིག་ཐག་ཆོད་ཡོད། ད་གཙོ་བོ་ར་དེ། ང་དང་ང་འདྲ་བའི་བསྟན་ས་ག་གེ་མེད་རྒྱུ་སྤུ་གུ་ཁྲིད་བྱས་ལས་ཀ་འགྲོ་མཁན་གྱི་ཨ་ཅག་དང་འོ་མ་ཚང་མ་ལོ་གནམ་ནས་ཤ་ཕ་ལི་ཟ་ཡ་སྒུག་མི་བསྡད་པ་སོ་སོ་རང་ཉིད་དཀའ་ལས་རྒྱབ་བྱས་ཤི་རྒྱབ་ཟེར་ཡ་ཡིན། ཤི་རྒྱབ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་སྤྱི་ཟླ་5པའི་ཚེས་པ་18ལ་ཡ་ང་ཚོའི་བསོད་ནམས་དཔལ་མཚོ་ལོ་6ལ་སླེབས་པའི་སྐྱེས་སྐར་ཡིན། ཨ་ནི་ང་ཚོ་དེ་བོད་པ་ཚང་གི་ནང་མི་ལྷན་རྒྱས་ཀྱིས་བསོད་ནམས་དཔལ་མཚོ་ལ་ཡ་སྐྱེས་སྐར་གྱི་བསུ་བ་ཞུ་བཞིན་ཡོད། བསོད་ནམས་དཔལ་མཚོ་ལ་དུས་ནམ་ཡང་དགའ་བོ་བྱེད་མཁན་གྱི་ཕན་ཚུན་ཚང་མ་ལོག་གིས་བསོད་ནམས་དཔལ་མཚོ་ལ་སྨོན་ཚིག་རེ་སྐྱོན་རོགས་གནང་། བཀའ་དྲིན་ཆེ། དེ་རིང་ཁྱེད་ཀྱི་འཁྲུངས་སྐར་ལ། བསྟན་འཛིན་གཙང་བའི་ཆོས་སྐྱོང་རྒྱལ། ད་རྫོང་བཀྲ་ཤིས་རྒྱལ་དར་འབུལ། སེམས་པ་དགའ་བའི་གླུ་ཞིག་ལེན། ད་རྫོང་བཀྲ་ཤིས་རྒྱལ་དར་འབུལ། སེམས་པ་དགའ་བའི་གླུ་ཞིག་ལེན། བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཁྱེད་ཀྱི་འཁྲུངས་སྐར་བཀྲ་ཤིས་ཤོག་ད་རྫོང་བཀྲ་ཤིས་རྒྱལ་དར་འབུལ། སེམས་པ་དགའ་བའི་གླུ་ཞིག་ལེན། ད་ངས་ཁྱེད་རང་གཉིས་ལ་ཞལ་ལྟ་ཞོར་ལ་དུས་ཚོད་ཡོད་དུས་ཏིག་ཏིག་ལབ་གི་ཡོད་པ། ད་ང་རིག་གནས་ཆེན་པོ་དེ་འདྲ་གང་ཡང་མ་རེད། ང་སྔོན་མ་སློབ་གྲྭ་ལ་འགྲོ་སྙིང་བྲོ་ན་ལས་ཆ་རྐྱེན་མེད་པ་ཞིག་སློབ་གྲྭར་བཏང་ཐུབ་ཡོད་མ་རེད། ད་ང་ཡིག་གཟུགས་ད་དེ་ཚོ་ཡག་པོ་མི་འདུག་བ། ཡིན་ནའི་ང་བོད་ཡིག་ལ་དགའ་པོ་ཞེ་པོ་ཡོད། ད་ང་ཚོ་རིག་པ་ནང་པ་ལ་ཆེ་ཡང་བསླབ་ཟེར་དུས་ཙམ་པ་ད་སོ་མ་རང་ཡང་ད་ང་ལོ་80། ད་ང་ལོ་80ལ་སླེབས་སོང་། ད་ང་རིག་པ་སྦྱང་མ་སྦྱང་གང་ཡང་མེད་བསམ་བསམ་མ་བྱེད་ཨ། བསོད་ནམས་དཔལ་མཚོ་རེད། ང་ད་ལྟ་ཆུང་ཆུང་ཡིན། རིག་གནས་ད་ལྟ་སྦྱང་རྒྱུ་40བསྡད་ཡོད་བསམ་བསམ་དེ་འདྲ་མ་བྱེད་ཨ། ཧ་གོ་སོང་ངས། རིག་པ་ཟེར་ཟེར་ན་ང་ཚོ་ད་རིག་གནས་ཤེས་ཡོན་ཟེར་བ། ནང་པར་ཟེར་ན་སང་ཉིན་ཟེར་གི་རེད། ཆེ་ཡང་ཟེར་ན་ཤེས་ཡང་བསླབ་ཟེར་ཟེར་ན་སྦྱོང་ཟེར། ཧ་གོ་སོང་ངས། ཨོ་ད་རིག་པ་ཟེར་དེ་སང་ཉིན་ཤེས་ཀྱི་ཡོད་ན་ལས་སྦྱོང་ཨ། ཚེ་འདིར་མཁས་པར་མ་གྱུར་ཀྱང་། ཚེ་ད་རེས་མཁས་པ་ལ་མ་གྱུར་ནས། སྐྱེ་བ་ཕྱི་མར་བཅོལ་བ་ཡིན། ད་སྐྱེ་བ་ཕྱི་མ་ལ་བཅོལ་བ་དེ་ཆ་རེད། མི་གཞན་པ་ཁྱེར་འགྲོ་མཁན་ཡོད་མ་རེད་ཟེར་གྱི་ཡོད་རེད། ནོར་ལ་རང་ཉིད་གླེན་པ་འདྲ། ད་སོ་སོས་གླེན་ཆོག་ཆོག་ཡོད་སྐྱེ་བ་ཕྱི་མ་དེ། ད་དེ་ང་ཚོ་གསུང་མཁན་དེ་སུས་གསུངས་པ་རེད་ཟེར་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་ནས་གསུངས་པ་རེད། རིག་པ་ནང་པར་ཆེ་ཡང་བསླབ། ཡ་ད་དེ་ཉིད་སུས་ཀློག་ཤེས་སོང་ལག་པ་རྐྱོང་། རིག་པ་ནང་པ་ཆེ་ཡང་བསླབ། སུས་ཤེས་སོང་ལག་པ་རྐྱོང་ཨ་དེ་ཉིད། རིག་པ་ནང་པ་ཆེ་ཡང་སྦྱོང་། འོ་རེད། ད་ཤེས་སོང་ན་ལག་པ་རྐྱོང་ཨ། ཨ་ཡ། ཡ་ད་སོ་མ་རང་ཀློག་ཡ། རིག་པ་ནང་པ་ཆེ་ཡང་སྦྱོང་། རིག་པ་ནང་པ་ཆེ་ཡང་བསླབ་ཟེར་བ། ཆེ་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། ཤེས་པ་མཁས་པ་མ་བྱུང་དང་། སྐྱེ་བ་ཕྱི་མར་བཅོལ་བ་ཡིས། སྐྱེ་བ་ཕྱི་མར་བཅོལ་ཡང་ཡིན། ནོར་ལ་རང་ཉིད་གླེན་པ་འདྲ། ཡག་པོ་བྱུང་སོང་ཨ། དེ་རིང་སློབ་ཚན། ཡག་པོ་བྱུང་སོང་། དགའ་བསུ་ཞུ། ཨོ་ཡ། ད་ང་ལ་སྐྱབས་སུ་མཆི་མ་ཟེར་ཨ། རིག་པ་ཡག་པོ་བྱུང་ཨ། ཨོ་ཡ། ད་དེ་རིང་སློབ་ཚན་ད་ག་བཞག་ཡིན་ད། སློབ་ཚན་གྲོལ། སློབ་ཚན་གྲོལ། ད་སོ་སོ་རྩེད་མོ་རྩེ། སོ་སོ་མ་ཎི་བགྲང་དགོས་ན་མ་ཎི་བགྲང་། བསོད་ནམས་པ་རྩེད་མོ་རྩེ། རྩེད་མོ་རྩེ་ཨ། ཡ། ཕྱི་ཟླ་4པའི་ཚེས་པ་3གི་ཉིན་ག་གི་ད་ལྟ་ཡིན་ད། ལང་ཡིང་ཧྲོང་ཟེར་སྐད་གྲགས་ཤིན་ཏུ་ཆེ་བ་ཉི་མ་20ཙམ་ཆོས་འཁོར་བྱ་རྒྱུ་དེ་དེ་རིང་དངོས་སུ་ཤང་ཚོ་100ཙམ་ཅིག་སླེབས་སོང་། མང་པོ་མེད། ཚབ་བཙོང་པ་ཚོ་ཡིན་གཅིག་མིན་གཅིག་གི་སུས་མཐོང་བས་ན་ཁ་ཐུག་ལེན་ག་ཤོག་མི་ཤེས། ཡང་རྫོགས་པ་དང་ང་རང་ཚོ་ཕར་ཚུར་ལུང་བསྟན་ཡ་དང་ངོ་དག་པོ་ནས་བསྟན་ཡ་འདྲ་བྱས་གི་ཡོད་པ། ཁ་ཐུག་གསུམ་ངེས་ལ་སླེབས་ན་སུ་ལ་སྤྲད་ཡ་ཡིན། ཁ་ཐུག་ཨ་ཡ་ཚབ་བཙོང་པ་ཚོ་དེ་རིང་ལེན་ག་ཤོག་ཨ། ཤང་ཚོ་100ལྷག་ཙམ་དེ་ཡི་ཕི་དེ་ཤང་ཚོ་100ལྷག་ཙམ་མི་ཤེས་མེད་ད། ཨ་ནི་སིལ་བཙོང་དགོས་པ་ཡིན་ན་ཁ་ཐུག་འབྲེལ་བ་གནང་ཡོང་རོགས་གནང་། ད་དེ་རིང་སླེབས་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱོད་རང་ད་འོ་རེད། ནམ་ནོ་འདྲ་བྱས་པའི་བསམ་བློ་བཏང་ཡིན་པས། ད་བྱས་མ་ཡག་ག་གང་ལ་དེ་ལམ་འགྲོ་མ་རྒྱུག་ར་ད་བྱས་མ། ཨོ་ད་བསམ་བློ་མི་འདུག་ག་ཉིན་ལ་བས་ང་རྒྱག་ཡག་ད་ཕྱི་རྒྱག་ཡག་གང་ག་རྒྱག་གི་ཡོད། ཨོ་བུང་གུ་ད་ད་ཁས་མེད་ཤིང་དང་པོ། ཨ་ནི་དེ་ཡང་བ་གུ་གི་ད་མ་བསྡད་ཟེར། བ་གུ་གི་ཧྲི་ལི་སྐྱོ་དྲག་ཤག་ཨ་ནི་ང་ཚོ་གཏན་འཁེལ་གི་ལས་ཀ་ཞིག་མེད་པ་བྱས། ད་ཇོ་རང་ནམ་རྗེས་འགྲོའི་ནང་ཡ་དེ་སྨན་བཅོས་ཡག་པོ་བྱས། ཡོ་ཡོ་ཡོ། དངུལ་ལས་དེ་སང་དག་པ། ཨོ་ཨོ་ཡོ་གྲོགས་པོ། རྒྱབ་སྐྱོར་བྱེད་པ་གྲོགས་པོ། ཡོ་གྲོགས་པོ་ཡ་ཇོ། ཐོ་ཞིག་ཐོ་ཞིག་ཨོ་ཨོ། བུ་རང་ལོ་ག་ཚོད་རེད། ད་ལོ་30་ལྷག་ཙམ་བ་ད། ཨ་ལེ་ཨ་མ་ལོ་ཆུང་ཆུང་རེད་ད། ཇོ་རང་ལོ་ག་ཚོད་ལས། ང་53་རེད་ས། 53། རེད་ས། ལོ་ཆུང་ཆུང་བ་མེད། རྒྱ་ལོ་བྱས་ན་53་རེད་ས། ད་བུ་རྒྱ་ཞུ་ག་ག་འདྲ་ཏེ། ཆ་ཡིན་ཆ་ཡིན། ཨ་ཙི་རོ་ཉན་ཡིན་ད་ལས་ཆོག་ར། ཨ་ནི་ནང་འོ་དེ་ག་ཅིག་ལྟ་ལས་གྲོགས་པོ་ཅིག་བརྟག་དཔྱད་བྱེད་རོགས་གནང་། བརྟག་དཔྱད་བྱེད་རོགས་གནང་། བརྟག་དཔྱད་དང་ཞིབ་འཇུག་ཅིག་བྱས་བྱས་ཨ་ནི་ཁོ་རང་རྒྱུས་མངའ་བྱས་བྱས། འདི་ང་ཚོ་རོགས་པ་ཡོང་། ཞྭ་ལས་འོང་འདི་མི་མི་ནག་བྱེད་དགོས་ས་ཁོ་ཚོས། གནས་མཁས་པོ་ཡག་པོ་ཞིག་གནང་བྱུང་། ད་ག་འདྲས་ཕར་བསྟན་དགོས་རེད། འོ་ད་བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ཚོའི་གྲོགས་པོ་བོད་ལྗོངས་ཀྱི་སྐད་གྲགས་ཡོད་པའི་གཞས་པ་གྲགས་ཅན་རེད་བ་ད། གྲགས་ཅན་མི་ཡས་ཁོ་རང་སེམས་པ་བཟང་པོ་བྱས་དངོས་གནས་བྱས། ང་རང་སྔོན་མ་རྒྱུས་ཡོད་མ་རེད་བ། ང་རང་ཁོ་རང་ལ་ཡ་ཕི་ཀེ་རྒྱག་མྱོང་ཡོད། ཐེངས་ཡོད་ས། ཨ་མ་ང་གཏོང་ཡ་ཡོད། ཐོ་ཅི་ཐོ་ཅི་གྲོགས་པོ་ལ། འོ་ད་ང་གཏོང་ཡོད་ས་ད་དེ་དེ། བསྟན་པ་རྒྱལ་མཚན་ལགས། ཐོ་ཅི་ཐོ་ཅི། ང་རང་ཁོ་རང་གི་5000་གི་དེ་ཞལ་འདེབས་དང་ང་རང་སྤྱི་ཚོགས་དམངས་ཕན་དང་དགེ་བ་སྤྲད་ཞུ། ཐོ་ཅི་ཐོ་ཅི་གྲོགས་པོ་ལ། གཏོང་ཅི་ཉོ་ཡ་ས་རེད། ཡོད་ཡོད། དེ་ཡེ་ཤེས་ཚེ་རིང་ལགས་ཀྱི། ང་སྤྲད་ཞུ། གཏོང་ཅི་ཉོ་ཡ། ཐོ་ཅི་ཅི། ང་རང་ཡོད་ཡོད། ཐོ་ཅི་ཐོ་ཅི། འོ་དེ་ཐོ་ཅི་ཐོ་ཅི། ཁྱེད་ཨ་ཡོད་སོང་། ཁྱོད་ད་རེས་སེམས་ནས་ཁྱེད་ཡིན། ད་ལེ་ཐན་འོར་ཐལ་ཐལ་བ། ཨ་ནི་གསེར་འོད་མུ་མཐུད་འཕྲོ་བས་མ་ཚད་ཨ་ནི། སྔོ་ལྗང་གི་རྩྭ་ཐང་དང་ཨ་ནི་གསེར་གྱི་ལྟ་བ་རྒྱུག་ཐུབ་པའི་སྨོན་འདུན་ཞུ་ཡིན། ང་རང་དེའི་གྲོགས་པོ་དེ་གས་ཁྱེད་རང་ཚོ། ཤར་ཕྱོགས་ལ་པོ་ཏ་ལ་ནས་སྒྲོལ་མའི་ལྷ་ནི་སྐུ་གཅིག་ལ་བཞེངས་ཡོད། སྒྲོལ་མའི་ལྷ་སྦྱིན་བཟང་ལ་དཀར་པོ། ཕོ་བྲང་ལ་ནི་ནང་ནས་ལ་བཅས་བྱུང་། ཉིན་མོ་ལ་ཉི་མ་ལ་དྲིན་ཆེ། མཚན་མོ་ལ་ནི་ཟླ་བ་ལ་དྲིན་ཆེ། བུ་ཆུང་ལ་གྲོང་གསེབ་ལ་ལོག་ནས་བསྟན་པ་ལ་ནི་རྒྱལ་མཚན་ལ་དྲིན་ཆེ། འོ་ཡ་ཁོ་རང་གིས་ང་རང་ཡ་དེ་ཡག་པོ་བྱས་ཆོག་ཆོག་ཐོ་ཆེ། ཨོ་ཁོ་རང་གི་ཕྱག་རོགས་དེ་གྲོགས་པོ་ག་ས་དེ་ཡེ་ཤེས་ཚེ་རིང་ལགས་བྱས། བུ་བུ་ཡེ་ཤེས་བྱས། ག་ག་ལགས་བྱས། ད་དུང་ཁྱེད་རང་ཚོའི་ལྟ་སྟངས་གཅིག་གཉིས་ཅིག་ད་ལྟ་སླེབས་རྒྱུ་མི་འདྲ། ཚང་མས་དེ་ཞུ་གོ་ཁྱེད་ཚོ་ཞུ་གོ་ཡིན་ས་ཞུ་གོ་གནང་ཆ་དོ་དེ་ཁྲིད་ཡ་ཡ་ད་རྒྱ་མ་རྒྱ། ང་ཁྲིད་ད་ང་ཁྲིད་ད་ད་ང་ཁྲིད་ད། ཡོ། ཞུ་གོ་ཅན་ཡོ། ཡོ། ཡོ་བཱའི་བཱའི། ཨ་ནི་ཨ་ཅེ་ར་འདྲོག་ར་འདྲོག་ཅིག་བྱས་བྱས། ཨོ་ཨ་ཅེ་ཅིག་ར་འདྲོག་བྱས། ཁོ་ཚོས་སོ་སོ་ཡ་མི་ཚེ་སྐྱེལ་ཡ་དང་། ཨོ་རིགས་རྒྱུད་འཕེལ་རྒྱས་དང་ཁྱིམ་རྒྱུད་རྒྱུན་འཛིན་བྱེད་ཡག་གི་འཆར་གཞི་བཏིང་མི་འདུག་མི་ཚེ་སྐྱེལ་བྱས་སྐྱིད་སྡུག་མཉམ་མྱོང་དང་ཕར་ཚུར་སྐྲག་དགོས་བྱེད་ཡག་འཆར་གཞི་རེད་མི་འདུག་ཕར་ཚུར་གཅིག་གི་ལྟ་རྟོག་བྱེད་ཡག་ཅིག་མེད་པས། སྐྱིད་སྡུག་མཉམ་མྱོང་བྱས་བྱས། འོ་དེ་འདྲ་གི་འཆར་གཞི་རེད་མི་འདུག་ཁ་ཐུག་ཁོ་རང་ངས་ཁོ་རང་གི་ཨོ་ཞལ་རས་ལྟ་འདུག་སེ་བལྟས་ར། ཁོ་རང་གི་ངའི་སྦ་ཁུག་ཁོ་རང་དིར་བྱས་བསྡད་བྱས། ཨ་སྦ་ཁུག་ནང་ལ་མེད་པ་དུས་རྒྱུན་ནས་ང་ཚོ་མེད་མགྱོགས་ཆར་བ། ཨ་ནི་ང་རང་སྐྱོ་བའི་སྒང་ལ་ཨ་ཅེ་སྤང་གོ་ཆེ་ར་ཨ་ནི་ཡོང་ཡ་མི་འདུག་ཨ་ནི་ལོ་ཀུ་ཟ་འགྱོ་ད་བས་ཁས་རྒྱ་མ་གཉིས་འགྱོ་འདྲེ་ད་ཨ་ནི་དེ་འདྲེ་ཐུག་ཆེ་ང་རེ་ད་དེ་ང་རེ་རླུང་རྟ་ད་འབྲེལ་བ་ཡོད་འདྲ། ཤིང་ཨོ་སྙེ་མ་འོ་ན་ཡང་ལོ་ཆུང་ཆུང་སྒང་ལ་ཡག་པོ་འདྲ་ཐུག་གི། ཆོ། ཨོ་ལོ་ཆུང་ཆུང་སྒང་ལ་ཡག་པོ་འདྲ་ཐུག་པ་དེ་ཕོ་ཅོ་པའི་མི་མི་རྐྱང་ཆེ་མི་ཡིན་པས་མ་ཚད་ནི་པ་དེ་བསམ་བློ་དང་དོ་ཚོ་དང་དེ་ཨོ་ཅིག་བག་ཚོགས་མང་པོ་མེད་པ་བྱས། ད་དམིགས་ཡུལ་ཤུགས་ཆེན་པོ་འདྲ་རྒྱུ་དང་འདྲ་དངུལ་དང་སྒང་ལ་པ་ཁ་ཐུག་ར་མི་ཚེ་སྐྱེལ་ཡ་འཆར་གཞི་བཏིང་པ་རེད། དེ་ནས་དེ་ཡང་ཁོ་ཚོའི་གཅིག་ཁོ་ཚོའི་བུ་མོ་དེ་ཨོ་དེ་བཀའ་བར་དང་ཁོ་ཚོའི་བུ་མོ་དེ་ཨོ་ཨ་མ་རེད། ཨ་ཅེ་ར་ཆུང་ངེ། ཨ་ནི་ཨ་ཅེ་ར་འགྲོ་བས་ནི་ཁ་ཤས་ཡོད་ན། ཨོ་ད་ཨོ་དངུལ་སྐྱབས་ཆེ་ཏོག་ཅུ། དོ་འགྲོ་སོང་ཞུ་ཞུ་བཏང་བཅུག་བྱས། ཨོ་ཨར་ཁང་དང་ནང་མའི་ནང་ལ་བི་ཅུ་ཏག་ཏག་གཏོང་། ཨ་ནི་ཆང་ཙི་ཁོ་ར། ཨ་ནི་དེ་ནས་ཁ་ལག་ཁོ་ར་བས། གོང་ཤི་རིན་ཤི་ཚད་ཟས་བྱས། ཏ་རི་དུས་ཚོད་མེད་ཨོ་ཏ་རི་ཞུ་ད་དུས་མིན་ནོར་བུ་ནོར་བུ་ཟིན་ང་ཡ། ཨ་ནི་འགྲོ་སོང་དེ་གས་བཏང་བཅུག་ད་དུས་ཨོ་བཏུང་ཡ་དེ་གས་རྒྱ། ཨ་ནི་ཟ་ཡ་དེ་གས་རྒྱ་གང་ག་ཆད་ཚར་བ། ཨ་ནི་ཐ་མག་ཡང་ཉོ་བཅུག་གི་ཁ་ཤས་ཀྱི། ཨ་ནི་ད་དུས་སག་ད་ག་ལ་ནོར་བུའི་ནོར་སྦྱིན་བཏང་བྱས་བརླག་འགྲོ་གི་བས། ཅི་པུ་ཅི་ད་པའི་ཐོང་ཐོང་གང་ཚད་སྤྲད་སྟངས་བྱས་ནོ་བ། ནོར་བུ་བརླག་བྱས་བསྡད་བྱས་ནོར་བུ་པའི་བཞུར་བུ་སྤྲད་འདུག་ག་གདོང་འདྲེ་ཁྲིད་ཡོད་ན་འདྲ་ཁ་ཤས་ན། རེད་དེ་དེ་དངོས་གནས་བྱས་ན་དགའ་རོགས་རང་དྲན་རྒྱུ་མ་རེད་བ་དུ་རུ་ཡང་། དགའ་རོགས་དུ་རུ་ང་རས་བྱས་ན་དགའ་རོགས་འཆར་གཞི་བཏིང་ག་བྱས་ཡིན་པ་ཁ་ཕྱོགས་དང་དམིགས་ཡུལ་རེད་དེ། མོ་རས་བྱས་ན་པའི་ཅི་དེ་བྱས་འགྱོ་རེ་བྱ་ཡང་ཕར་ཚུར། ཏ་རི་རང་བྱས་བྱས། ཨོ་ཏ་རི་ད་ཨ་ནི་དེ་ཨོ་གར་ཆེབ་ན་འགོ་དེང་སང་མེད་པས་དེང་སང་མེད་པས། ཁས་རྒྱག་བྱེད་བཅུག་བྱས་ཨོ། དེང་སང་མེད་པས། འགྲོ་སོང་བཏང་ཡག་ལ་ཁབ་སུ་གི་ཨ། ཚང་མ་སྐུ་ཁམས་བཟང་། དེ་རིང་ཉིན་གུང་དེ་རི་དེ་གང་ད་ཅོ་ཏེ་སི་གྲུ་ག་ལེ་དེ། དེ་ཕི་ཀའི་རྒྱག་ཡག་ད་ཅ་ལག་བཙོང་ཡག་ད་གཞས་ད་ཡང་ཅང་ཞེ་དྲག་བྱུང་མི་འདུག་དེ་ཐད་གཏོང་ནང་ལ། དཔུང་པ་དང་མཇིང་པ་དང་ཚུ་ཚུ་བིར་བྱས་བསྡད་བྱས། རྐང་པ་དང་ད་ན་ཚ་བཏང་བྱས་བསྡད་བྱས། ལག་པ་ན་ཚ་བཏང་། ཨ་ནི་ཀླད་པའི་དཀྱིལ་བ་ན་ཚ་བཏང་བྱས་བསྡད་བྱས། བྱུང་གི་མི་འདུག་ཨ་ནི་ང་རའི་ཁྱད་ཆོས་དེ་མེ་བཏང་བྱས་དེ་ཡ་ཁ་ལག་རེ་ཟ་བྱས་དེ་ཡ་དེ་དེའི་སྐོར་ར་ཚོར་བ་ཅིག་རེད་བ་མི། ཨ་ནི་ང་ཚོའི་གཡག་དང་ཀྲུའུ་པའོ་ཏན་ཞའོ་ཧོ་ལ་དོ་ཁུར་ཅིག་བྱས་ཤར་བ། ཁོ་ཚོས་དེ་ནང་ལ་ཅ་ལག་ཕུན་སུམ་ཚོགས་པོ་དམངས་ཀྱི་གོང་ཚད་མཐུན་པ་དང་ཨ་ནི་སྤུས་ཚད་ཚོས་གཞི་སྣ་མིན་སྣ་ཚོགས་ཡོད་བ། ཨ་ནི་བཟོ་ལྟ་སྣ་མིན་སྣ་ཚོགས་ཡོད་བ་མག་པ་དང་མནའ་མ། ཨ་ནི་ད་ག་ནང་བཞིན་པའི་ཨ་ནི་བུ་ཆོས་གྲགས་ལགས་ཁོང་ཚོས་ཡང་བོད་སྐད་རྒྱག་ཡ་དེ་རྩེ་གྲ་བཟོ་གི། ཨ་ནི་ཨང་ཀི་ཀ་ཤན་སྐྱོར་དེ་འདྲ་བྱས་སྙེ་མ། འོ་དེ་ཚུར་སྟོན་ཡ་ཡོད་བ། བླང་ཡ་ཡོད་བ། ཨ་ནི་ཐད་གཏོང་ནང་ལ་མི་མེད་ནའི་འདྲ་པོ་བྱ་ཡོད་བ། འོ་དེ་འདྲ་བཟོ་ཡ་འདུག་ཨ་ནི་བལྟས་ནའོ་འདྲ་པོ་བྱ་ད་གང་ག་སྣང་དག་མེད་པ་བཟོ་གི། ཚུར་བཤད་ད་བཏང་མེད། ཨ་ནི་ད་ཅིག་གར་ཐང་ཡག་པོ་ན་ནི། རྒྱ་གར་བཤད་དང་ད། རྒྱ་གར་བཤད་ཡང་པར་ཆ་མེད་ན་སྙིང་རྗེ་པོ་མ་རེད། ད་འོ། གར་ཐང་ཡག་པོ་རེད། ཡང་མིན་ན་གྲོང་གསེབ་བུ་མོ་ཟེར་ཞིག་མ་རེད། འོ་གྲོང་གསེབ་བུ་མོ་དེ་པར་ཆ་མེད་པ་ཅན་ཞིག་བཏང་བཞག་ད་རེད། ཨོ་རེད། ཨོ་ཡ། ཨོ་ཡ་ད་ད་ངས་ད་ལམ་སང་། གྲོང་གསེབ་བུ་མོ་མནའ་མ་ལེན་ན་ལྟེམ་ཤོས་རེད། ལུས་ལ་ཁྲ་ཁྲ་སི་སི་གོན་གོ་མེད། པཱ་ལགས་ཨ་མ་ལགས་ང་ལ་ཡིད་ཆེས་གནང་དང་། ད་ལོ་གྲོང་གསེབ་བུ་མོ་ཞིག་མནའ་མ་ལེན་རྒྱུ་ཡིན། པོག་པོག་པོག་ཟ་ཞིག་ལ་ད་ཨོ་ཉ་རེད། གྲོང་གསེབ་བུ་མོ་མནའ་མ་ལེན་ན་ལྟེམ་ཤོས་ཡིན། གདོང་ལ་དཀར་པོ་དམར་པོ་བྱུག་དགོས་མེད། སྤོ་ལགས་རྨོ་ལགས་གྲོང་གསེབ་ནས་ངོ་སྤྲོད་གནང་བྱུང་། ད་ལོ་གྲོང་གསེབ་བུ་མོ་ཞིག་མནའ་མ་ལེན་རྒྱུ་ཡིན། གྲོང་གསེབ་ཀྱི་བུ་མོ་སྙིང་རྗེ་མོ་ལ། སྙིང་རྗེ་མོ་ལ། གྲོང་གསེབ་ཀྱི་བུ་མོ་སྙིང་རྗེ་མོ་ལ། སྙིང་རྗེ་མོ་ལ། ཁྱེད་ཐུགས་སེམས་བཟང་བའི་བུ་མོ་དེ་ཡིན། ཁྱེད་ཡ་རབས་ལྡན་པའི་བུ་མོ་དེ་ཡིན། ཁྱེད་ཁ་འཕྲལ་དང་བའི་བུ་མོ་དེ་ཡིན། ཁྱེད་ང་ཡི་སྙིང་གི་ནོར་བུ་ཡིན། ང་ཚོ་མཉམ་དུ་གྲོང་གསེབ་ལ་འགྲོ། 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 ལྷ་སའི་གཞུང་གི་ཨ་ཅག་པ་སངས་ལགས། ངས་ཁྱེད་ཀྱི་ནང་ལ་ཕྱིན་པས། ཁྱེད་ཀྱི་པཱ་ལགས་ཀྱིས་མོས་མཐུན་གནང་གི་མི་འདུག་ཁྱེད་ཀྱི་ཨ་མས་མོས་མཐུན་བྱེད་ཀྱི་འདུག་བྱུང་ན་ལ་གནམ་གྲུ་བཏང་ནས་དགོས་ཀྱི། མ་བྱུང་ན་སྦྱིན་བདག་ཆེན་པོ་དགོས་ཀྱི། སྤྱི་ཚོགས་སྒང་གི་བུ་མོ་གཏམ་དུས་ཚ་བ། བུ་ཆུང་ང་ཚོའི་ལོ་ལ་འགྲོ་ས་མ་རེད། སྤྱི་ཚོགས་སྒང་གི་བུ་མོ་དངུལ་ལ་དགའ་བ། བུ་ཆུང་ང་ཚོའི་ལོ་ལ་འགྲོ་ས་མ་རེད། ང་ཚོ་མཉམ་དུ་གྲོང་གསེབ་ལ་འགྲོ། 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 འགྲོ། འགྲོ། ཨོ་ཡ། ཨོ་ཡ་ཇོ། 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 ཉིན་གུང་དེ་ལས་དེ་རིང་དེ་རིང་ག་སུ་ཡང་ལྷག་པ་ཐོབ་རྒྱག་གི་ཀྱང་ཚ་བོ་ཆགས་ར། ད་རུང་ཧོ་ལྷག་པ་ཚ་བོ་ཆགས་བྱས་མིན། སོ་སོའི་རྡོ་ཡིན་གྱི་གྲོགས་པོ་ཡག་ཤོས། ཞྭ་ཤང་སྟོབས་རྒྱལ་ལགས། དེ་རིང་ཁ་ཐུག་གུ་ར་བྱས་ཆོག་དེ་ཕི་ཀའི་ བོད་སྐད་སོ་སོ་དེ་འགྲོ་དུས་ཙམ་པ་ཁོང་ཚོ་ཞུགས་མི་འདུག་བ། དེ་མི་ཡག་པོ་ཅིག་ཐུག་བྱུང་། འཚོལ་ག་འགྲོ་མི་དགོས་ད་དེ་དུས་ཚོད་ཆེད་མངགས་དེ་ཕར་ཚུར་སྒུག་བྱས་བསྡད་མི་དགོས་ཞིག་ཡག་པོ་ཅིག་རེད། ཨོ་བཀྲ་ཤིས་བདེ་ལེགས་ད། བཀྲ་ཤིས་བདེ་ལེགས། གྲོགས་པོ་རང་གི་ཞང་སྟོབས་རྒྱལ་ལགས་ཀྱི་ཨ་ནི་ཁྱེད་རང་ཚོའི་དེ་ཀུང་སི་དེ་ཁང་པའི་ཀུང་སི་རེད་བ། རེད། རེད་རེད། ལག་མཐིལ་རེད། ཁང་པའི་ཉོ་ཚོང་ཀུང་སི་དེ་ནི་2026་གོང་ལ་ཁྱེད་རང་ཚོ་བཀྲ་ཤིས་བདེ་ལེགས་ཞུས་ནས་ཨ་ནི་བས་དེ་དེ། ཡག་ཐོག་ཡག་ཐོག་ཡོད། དེའི་གར་ས། ཞབས་པ་ཡོད་ཟེར། དགོས་མཁོ་ཡོད་པའི་འཛད་སྤྱོད་པ་རྣམ་པ་ལྷན་རྒྱས་ལ་ཡ། འོ་ནི་ཁང་པ་གང་མང་སྣ་མིན་སྣ་ཚོགས་མཁོ་འདོན་བྱེད་ཐུབ་པའི་སྨོན་འདུན་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས། ང་ཚོའི་ཇ་ཏི་དཀར་པོ་བདེ་ལེགས། གྲོགས་པོ་ལགས། བཀྲ་ཤིས་བདེ་ལེགས། ལོ་གསར་པའི་ནང་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཨོ་ཨོ། ཡག་ཐོག་ཡག་རྩེ་དང་། དགའ་དགའ་སྤྲོ་སྤྲོ། དགའ་དགའ་སྤྲོ་སྤྲོ། ལས་དབང་ལ་ཡང་ཁ་ལོ་མེད་འཇོག་ཨོ། ཀ་ར་ལྟོ་དྲངས་པ། ཡག་པོ་འགྱུར་ཐུབ་པའི་སྨོན་འདུན་ཞུ་གི་ཡིན། ཁྱེད་རང་། ཀ་ར་ལྟོ་དྲངས་པ། ཞལ་ལག་མཆོད་ཞལ་ལག་མཆོད་ཞིག་ལེ་ཚེ་ཞལ་ལག་མཆོད་ཞིག་རྒྱལ་ཡག་མེད་པ། དུས་ནམ་ཡང་གཅེན་པོ་རང་པའི་ལོ་ད་ལྟའི་ད་ག་བསྡད་པའི་སྨོན་འདུན་ཞུ་གི་ཡིན། འོད་རྒྱག་པ། ཡ་ཡ། མི་ལྟ་འོད་རྒྱག་ག་ཅིག་འོད་རྒྱག་ག་ཕྱི་ལོགས་མ་ད་ར་མ་ཁྲུས་རྒྱག་ཡ་མ་བྱེད་ད་ར་ཕྱི་ལོགས། ཁྲུས་མ་རྒྱག་རེད་མི་ཞུ་ཆོག་འོད་རྒྱག་ག་ཅིག་ཨོ་འདུག་ད་དེ་རིང་ཕན་སེ་མང་པོ་སླེབས་འདུག་ག་ཡང་འདུག་ག་ཨོ་ཡ་ཕ་ཤ་ཆོག་ཨོ་ཕ་སེ་བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། བོད་སྐད་རྒྱག་ཅིག་བ། ཨོ་ལ། ཨ་ཅག་སུའི་གོང་ལ་ཁོང་ཚོས་བཟོ་ཡ་དེ་ཨོ་ད་ལྟ་སྒུག་བྱས་བསྡད་ཡོད། ད་ལྟ་ཨ་ཅག་དེ་ཕྱི་མི་ཡིན་ས་པོ་པ། གར་ས་དེ་མིན་ན། བར་སྐོར་ནང་ལ་ཡ་འདི་ཉོ་ག་ཕྱིན་ས་ཁ་ཟས་ཉོ་ག་ལོ་གསར་སྡེར་ཁ་ཉོ་ག་སྡེར་ཁ་ཉོ་ག་ཕྱིན་པ་རེད་ས། ཨོ་ས་ཨོ། ད་ལྟ་ཀོང་ཇོ་ནང་ཡོང་གི་ཡོད་ས། ཨོ། ཡོ། ཨོ་ཨོ།